གྲོགས་རྣམ་པ་བདེ་མོ་ཡིན་ན། ཁ་བརྡ་ལེ་ཚན་ལ་གཟིགས་པར་དགའ་བསུ་ཞུ། དེ་རིང་གི་ཁ་བརྡ་ལེ་ཚན་ནང་ངས་ཆེད་དུ་མཁན་ཆེན་ཟིག་གདན་འདྲེན་ཡེད་བཏང་ངས། བརྗོད་གཞི་འཆམ་མཐུན་སྤྱི་ཚོགས་ཞེས་པ་འདི་གཏན་འཁེལ་ཡེད་བཏང་ངས། འདིའི་ཕྱོགས་ཁ་བརྡ་རགས་ཙམ་ཟིག་ཡེད་རྒྱུ། གཞུག་ནས་ཁ་བརྡ་ལེ་ཚན་གྱི་འགྲོ་རིམ་ལྟར་དེ་རིང་གི་སྐུ་མགྲོན་གྱི་རང་རང་མཚམས་སྦྱོར་ཟིག་ཡེད་ལ། འོ་རེད། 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 ད་ང་འདྲ་ཟིག་ཡིན་ན་དེ་ནས་གཙོ་བོ་དེ་གི་སློབ་གྲྭ་ད་ཆེ་འབྲིང་གི་རིམ་པ་བརྒྱུད་དེ་ནི། དེ་ནས་རྗེས་མ་དེ་ནས་རྒྱ་ནག་ཡིན་ན་འདྲ། བོད་ཡིག་ཡིན་ན་འདྲ། གཙོ་བོ་སློབ་སྦྱོང་གི་ཐད་ད་ཅིག་རང་གི་ཡང་མོས་པ་ཡོད་ཀྱི་ད་ནི་འདི་ཅིག་དོ་སྣང་བྱས་ནས། ད་དགེ་རྒན་ཟེར་དགོས་ན་འདྲ་གི། དེ་ནས་ཅིག་སློབ་ཁྲིད་པ་དཀྱུས་མ་ད་དེ་མོ་ཟིག་གི་ངོས་ནས་ད་ལྟའི་བར་དུ་དེ་ནས་ཅིག་གཞན་ལ་ཅིག་འཆད་ཁྲིད་ག་ལ་གིན་ཚིན་ཡི་ད་ནི་ད་ཡོད་དག་གི། ད་དེ་མོ་གི་རང་ཁུར་གི་བན་དེ་ཟིག་ཡིན། མཁན་པོ་གི་ཞིག་གི་ཁོང་ཆུང་ཡིན། ད་དེ་རིང་ངས་མཁན་ཆེན་ཚུལ་ཁྲིམས་བློ་གྲོས་ལེ་ཚན་ལས་གོ་དྲན་ཡང་འདི་ཡི་ཁོང་ཆུང་ཡིན་དང་། ད་དེ་དང་ན་ད་ངི་ཆོ་མཚོན་གྱི་ན་འཇིག་རྟེན་གི་སློབ་གྲྭ་བརྒྱུད་ལས་ཡོང་ན་ཏག་ཏག་རེད། ལེ་ཚན་ལས་ར་མི་ཤེས་གི། དེ་དང་ཚབ་རྒྱག་ར་ཚབ་གི། དྲང་མོ་བཤད་ན་ད་ཨ་ནི་གི་དུ་ཤི་ངས་ཁྱོ་ང་གསེར་རྟ་སོང་ནས་ཁ་བརྡ་ལེ་ཚན་ཟིག་ལས་ཡོད་དྲན། ངི་ཆོ་ཐོག་དང་པོ་ངི་ཆོ་མཇལ་ནི་རེད་ན། ངི་ཆོ་ཟེར་ར་མཁན་པོ་ང་འདི་ཡིན་ནས་ཁ་བརྡ་ལེ་ཚན་ན་ངི་ཆོ་གདན་འདྲེན་བྱས་ན་ཁྱེད་དང་ལེན་ཨེ་ཡིན་ཟེར། ཁྱེད་སྐབས་ཐོག་དེ་ང་དང་ལེན་ཡིན་དང་ད་ཡིན་ན་དེ་བཀའ་དྲིན་ཆེ། དེ་ནས་ངས་ཡོང་ནས་ངི་ཆོ་ལས་ཁུངས་ཀྱི་འགྲོ་ནོ་རབ་དང་རིམ་པ་དེ་ནས་ད་དང་ནས་ཆོག་མཆན་གི་ནས་བཀོད་དང་། ད་ཨ་ནི་གི་བརྗོད་གཞི་འཆམ་མཐུན་སྤྱི་ཚོགས་འདི་གཏན་འཁེལ་ཡིན་དང་ཡིན་ན། དེ་རིང་ཡང་གོ་སྐབས་ཟིག་ད་ནས་འདི་ཡིན་ངི་ཆོ་གདན་འདྲེན་ཡིན་ཐབས་སོང་ནས་ཁྱོད་བཀའ་དྲིན་ཆེ། ད་དེ་རིང་འཆམ་མཐུན་སྤྱི་ཚོགས་བཤད་གོ་ནོ་འདི། འཆམ་མཐུན་སྤྱི་ཚོགས་འདི་བཤད་ཀྱི་ན་ཨུ་ཆི་ཡིན་ནམ། ད་སྤྱི་ཚོགས་འདི་ཡིན་གྱི་ན་མྱི་གི་གྲུབ་ནི་ཟིག་རེད། ཡིན་ན་མྱི་སྤྱི་ཚོགས་གི་གཙོ་ཤུགས་ཡིན་ཟེར་གོ་ནི་རེད། དེ་དང་ན་མྱིའི་གྲུབ་དང་ན་མྱི་འདི་དེར་གི་ད་སྣ་མ་སྣ་ཚོགས་གི་མཚན་ཉིད་འཇོག་གོ་གི། བོད་གི་ཡིན་ན་སྨྲ་ཤེས་དོན་གོ་བ་ཟེར་གོ་གི། འདི་ཡང་ཅིག་ང་རང་སྟེང་གི་ལྟ་ཚུལ་ཡིན་གྱི་ན་འདི་འདང་རྒྱག་རྒྱུ་ཚིག་ཟེར་ཟིག་ཨེ་ཡོད་ལ་འདོད་གི། ཤེས་ནི་མ་རེད། ཡིན་ན་ཡང་འདི་མཁས་པ་རིགས་གི་འདང་རྒྱག་ཕྱོགས་ར་ངི་ཆོ་སྤྱིར་བཏང་གི་མྱི་གི་འདང་རྒྱག་ཕྱོགས་མི་གཅིག་ར་ཐང་ཡིན་ན། རང་སྟེང་གི་ཐོབ་ནོ་གི་རྗེས་ཐོབ་གི་སློབ་གསོ་འདི་ནས་ལྟ་རྒྱུ་ན་འདི་འདང་རྒྱག་རྒྱུ་ཟིག་ཨེ་ཡོད་ལ་འདོད་གི། ཡང་སྤྱི་གི་གོ་བོ་ནི་ད་མྱི་དུ་གོ་ཆི་མོ་ཟིག་ཟིག་ན་ད་ཅིག་ལག་ཆ་བཟོ་སྐྲུན་ཡེ་ཤེས་ནས་ཡང་ཡོ་བྱད་དེར་ཀ་བཀོལ་སྤྱོད་ཡེ་ཐུབ་ནོ་གི་དུ་མོ་གི་མཐོ་རིམ་གི་རྩ་ཅིག་སྲོག་ཆགས་ཟིག་གི་ནང་ད་ཅིག་མྱི་ཟེར་གོ་གི། དེ་ཡང་ཅིག་སྤྱི་གི་ལྟ་རྒྱུ་ན་འདི་ཅིག་ཨེ་ཡིན་ན་འདི་སྤྱི་ཟིག་རེད། ཡིན་ན་ཤེས་ནི་མ་རེད། ད་མྱི་ཟེར་གོ་ནོ་འདི་མོ་ཟིག་རེད། འཆམ་མཐུན་སྤྱི་ཚོགས་ཟེར་ན་མྱི་དང་མྱིའི་བར་གི་འབྲེལ་བ་གི་ད་སྐྲུན་ནོ་གི་སྤྱི་ཚོགས་འདི་འཆམ་མཐུན་ཟིག་ཡོང་རྒྱུ་འདི་ད་ཕལ་ཆེར་འདི་དམིགས་ཡུལ་བྱེད་ཡོད་གི་ར། ད་སྤྱི་ཚོགས་ཟེར་རྒྱུ་དེ་ར་ཁ་ཁ་གི་བཤད་རྒྱུ་མྱི་དང་མྱི་རང་གི་དམིགས་ཡུལ་ཟིག་གི་ཆེད་དུ་ད་ཕན་ཚུན་མཉམ་འབྲེལ་ཡེ་ནས་འདི་གྲུབ་ནོ་གི་སྤྱི་ཚོགས་གི་རྣམ་པ་ཟིག་ཟེར་གོ། ཡང་ཁ་ཁ་གི་ར་བཤད་རྒྱུ་སྤྱི་ཚོགས་གི་ངེས་གཏན་གི་དཔལ་འབྱོར་གི་རྨང་གཞི་ཟིག་གི་སྟེང་ནས་ད་མཐོ་རིམ་གི་ད་མཐོ་ཕྱོགས་ཟིག་ན་ཆོག་གི། དེའི་བཟོ་སྐྲུན་གི་སྤྱི་ཆ་ཟིག་ད་ཅིག་ཡང་ཅིག་སྤྱི་ཚོགས་གི་རྣམ་པ་ར་ཟེར་གི། སྤྱི་ཚོགས་ར་ཟེར་གི་ཟེར་གོ་བས་ན། ད་དེ་རིང་གི་བརྗོད་གཞི་འདི་མྱི་དང་སྤྱི་ཚོགས་གཉིས་ཀ་འབྲེལ་ས་མི་འཇུག་ནི་ཟིག་རེད་ན། ད་དེའི་ནང་ནས་བཤད་རྒྱུ་ར་མྱི་རང་སྟེང་གི་འཆམ་མཐུན་འདི་ང་རང་སྟེང་ནས་ལྟ་རྒྱུ་ན་རྨང་གཞི་ཟིག་རེད་འདོད་གི། ད་དེའི་ཕྱོགས་ནས་མཁན་པོ་ཁྱེད་ལོ་འདི་རིགས་ཟིག་ག་ཁྱེད་སློབ་གཉེར་ཡིན་ནོ་ར་ལ་ལུང་བ་སོང་གསུང་བཤད་གནང་ནོ་འདིའི་ཕྱོགས་ནས་ད་ཁྱེད་ངི་ཆོ་དང་ལྟ་བ་ཆི་ཆོ་ཙེ་ཟིག་མི་མཐུན་པ་ཟིག་ཡོད་གི་རེད། དེའི་ཕྱོགས་ནས་མི་རང་སྟེང་ང་འཆམ་མཐུན་ཡོང་རྒྱུ་འདི་ཅིག་མི་བཤད། ད་ངས་བལྟས་ན་འདི་སྤྱི་ཁྱབ་ཀྱི་འཆམ་མཐུན་གྱི་སྤྱི་ཚོགས་ཟེར་ན་འདྲ་གི། མི་དང་མིའི་བར་གྱི་འཆམ་མཐུན། ད་འདི་འཆམ་མཐུན་ཟེར་ན་ཆོག་གི། ཡང་ཕྱོགས་གཅིག་གི་དབང་དུ་བྱས་ན་ཞི་མཐུན། ད་རུང་ཅིག་ཞི་མཐུན་ཟེར་ན་ཡང་ཞི་མཐུན་འདི་ད་ཅིག་འཛམ་གླིང་ཞི་བདེ་ཡིན་ན་འདྲ། ཁྱིམ་ཚང་གི་ཞི་བདེ་ཡིན་ན་འདྲ། སྤྱི་ཚོགས་ཀྱི་ཞི་བདེ་འདི་དག་ཚོ་ཐམས་ཅད་ཀྱི་ནས་ནི་དེ་ནས་ཞི་བདེ་དེ་གོ་བ་ཡང་ཅིག་ཅུང་ཟད་ཟབ་མོ་འདྲ་འདྲ་དེ་མོ་ལེན་རྒྱུ་གོ་བསམ་གི། རེད། གང་ལྟར་ཡང་འཆམ་མཐུན་ཟེར་ན་འདྲ་གི། ཞི་མཐུན་ཟེར་ན་འདྲ་གི། སྤྱི་ཁྱབ་ཀྱི་ཡིན་ན་དེང་སང་འཛམ་བུ་གླིང་གི་རྒྱལ་ཁབ་ཚང་མ་གི་ནས་ནི་ཞི་མཐུན་ཟེར་རྒྱུ་ཟིག་ཧ་ཅང་གལ་ཆེ་བ་དང་ནི་འདི་ཅིག་སྤྱི་ཚོགས་ཀྱི་ཁྲོད་དུ་ཡིན་ན་འདྲ་གི། རྒྱལ་ཁབ་ད་རེས་འདྲ་དང་མི་འདྲ་གི་བར་དུ་ཡིན་ན་འདྲ་གི། འཛམ་བུ་གླིང་གི་དེ་གི་ས་ཆ་གང་དང་གང་ཡིན་ན་རྣམ་པའི་ཚང་མ་ལ་མེད་དུ་མི་རུང་བ་ཟིག་རེད་ཟེར་ཚང་མས་ད་རེས་གི་བཤད་གི་ཡོད་ནི་རེད། ང་རང་ངོས་ནས་བལྟས་ནས་ཡིན་ན་ད་ཞི་མཐུན་ཟེར་ན་འཆམ་མཐུན་ཟེར་ན་གཙོ་བོ་འཆམ་མཐུན་གྱི་སྤྱི་ཚོགས་འདི་དགོངས་དགོས་ནས་བཟུང་སྟེ་གཙོ་བོ་ནང་སེམས་ཀྱི་སྟེང་གི་འཇོག་དགོས་གི། ནང་སེམས་ཀྱི་སྟེང་ཡིན་ན་ང་ཅག་གི་ད་བོད་ཀྱི་སྲོལ་རྒྱུན་ཡིན་ན་འདྲ་གི། སྤྱིར་ན་ནང་པ་སངས་རྒྱས་པའི་ཅིག་ལུགས་སྲོལ་ན་འདྲ། ད་ནི་མོ་ཐམས་ཅད་ཀྱི་ནང་ན་དེ་ནས་ད་རེས་ཀྱི་སེམས་ཡོངས་སུ་འདུལ་བ་ཟེར་གྱི་ཟིག་ནི་རེད། ད་སེམས་འདི་འདུལ་སོང་ནས་ཡིན་ན་རང་གི་ད་རེས་ཅིག་ཞེ་སྡང་དང་ནི་འདོད་ཆགས་དང་ནི་ཁྱད་པར་དུ་ཡང་ནི་ཅིག་སྒེར་སེམས། རང་སེམས་ཀྱི་ད་རེས་ཀྱི་སྒེར་སེམས་ད་འདི་ཚོ་ཐམས་ཅད་དུ་ནི་མ་ར་ད་རེས་ཀྱི་དེ་ནས་ཅིག་ཧ་ཅང་ཚབས་ཆེན་པོ་མ་ཡིན་པ་དེ་མོ་ཟིག་ཏུ་ཞིག་ཆགས་ཡོང་རེད། ད་དེ་མོ་ཆགས་ཀྱི་ཁྱེད་རང་འདི་གཙོ་བོ་དུ་ད་རེས་ཞི་མཐུན་དུ་ཡང་ན་ཡོང་དགོས་ན་ཧ་ལས་ཀྱི་རྩ་མོ། ཁྱད་པར་དུ་ཡང་ཅིག་ང་ཅག་གི་ད་རེས་སྲོལ་རྒྱུན་གྱི་དབང་དུ་བྱས་ན་ནི་ད་དེའི་ནང་ང་ད་རེས་གཞན་ཕན་གྱི་བསམ་པ་ཟེར་གྱི་ད་རེས། གཞན་ཕན་གྱི་བསམ་པ་འདི་ཡོད་ནས་བཟུང་སྟེ་དངོས་གནས་ཀྱི་ཅིག་ད་རེས་ཀྱི་སྤྱི་ཚོགས་ཀྱི་བར་གྱི་འབྲེལ་བ། ཁྱད་པར་དུ་མི་དང་མིའི་བར་གྱི་འབྲེལ་བ་འདི་ཅིག་དམ་ཟབ་དང་ནི་མི་དང་མིའི་བར་གྱི་ད་རེས་ཀྱི་ད་གནས་ཚུལ་གང་དང་གང་ཡིན་ན་ར་ནི་ཐག་གཅོད་བྱེད་ཀྱི་ད་ཧ་ཅང་ད་རེས་ཀྱི་ལས་ ལས་སླ་པོ་ཡོད་ནི་རེད། སྤྱིར་ན་འཆམ་མཐུན་ཟེར་གྱི་འདི་ཅིག་དངོས་པོ་ཅིག་མི་འདྲ་བ་གཉིས་དེ་ནི་དེ་ནས་ད་ཅིག་རིམ་པ་མི་འདྲ་བའི་ཁོར་ཡུག་ཏུ་ཕན་ཚུན་གནས་ཐུབ་པ་ཟིག་ག་ད་རེས་འཆམ་མཐུན་ཟེར་གོ་ནི་རེད། ཕན་ཚུན་གཅིག་གིས་གཅིག་ག་ད་རེས་གི་འགལ་རྐྱེན་མེད་པ་ཟིག་དང་གནོད་འཚེ་མེད་པ་ཟིག་ད་འདི་མོ་ཟིག་ག་འཆམ་མཐུན་ཟེར་གོ་ནི་རེད། ད་འདི་མོ་ཟིག་ཡོང་དགོས་ནས་བཟུང་སྟེ་དེ་ནས་རང་གི་གོ་གནས་གི་ཕ་རོལ་ལ་བཞག་ཕ་རོལ་གོ་གནས་གི་རང་བཞག་ང་ཆ་གི་ད་རེས་གི་དེ་གི་བདག་གཞན་གཉིས་ཀ་བརྗེ་བ་དང་ནི་བདག་གཞན་མཉམ་པ་ཟེར་རྒྱུ་ལྟ་བ་མང་ཟིག་ཏུ་བཤད་གོ་ནི་རེད། ད་འདི་མོ་གི་ལྟ་བ་ཟིག་གི་ད་རེས་ཆ་རྐྱེན་འོག་ཏུ་ཡིན་ན་ངས་བལྟས་ན་ད་རེས་གི་སྤྱི་ཚོགས་དང་མི་གཉིས་ཀྱི་བར་གི་ཡིན་ན་ར་འདྲ་གི། མི་ནས་ད་རེས་གི་མི་དང་ནི་གཞན་གི་ད་རེས་སྲོག་ཆགས་གཉིས་ཀྱི་བར་གི་ཡང་འཆམ་མཐུན་འདི་དེ་གི་ཡག་པ་ཟིག་ཏུ་མངོན་དུ་གྱུར་ཐུབ་ཀྱི་རེད་བསམ་གི། རེད་རེད་རེད། ད་ཤིང་མཁན་པོ་ཁྱེད་ར་གསུངས་དང་ད་ང་ལྟ་ཚུལ་ཡིན་ན་ཐོག་མར་ད་འཆམ་མཐུན་ཟེར་གོ་ན་ད་ཅི་བཤད་ནོ་དེ་རེད། རང་རང་སྟེང་གི་འཆམ་མཐུན་གཅིག་རེད། དེ་འཕྲོ་མྱི་དང་མྱིའི་བར་གི་ད་མྱི་དང་སྤྱི་ཚོགས་ད་མྱི་དང་རང་བྱུང་ཁམས་མྱི་དང་སྲོག་ཆགས་འབྲེལ་བ་ད་རང་དེ་བ་གི་སྐྱེ་ལུགས་སོང་ཆོག་གི་རེད། ཐོག་མར་གཞི་འཛིན་ས་མྱི་རང་སྟེང་འཆམ་མཐུན་དགོས་རེད། དཔེ་ཟིག་འཇོག་རྒྱུ་ང་རང་སྟེང་ང་མཚོན་གྱི་ན་ང་རང་གི་འཆམ་མཐུན་དེ་ར་ལ་འདྲེ་ཡོང་མི་ཐུབ་གི། དོན་དག་འདི་ཟིག་ཡིན་གྱི་ན་ད་དེ་རིམ་པ་མཐོ་ནི་ཟིག་གི་ལྟ་རྒྱུ་ན་འདི་འདི་ཡིན་འདི་ཡིན་བཀོད་སྒྲིག་ཡིན་དང་དང་ཅན་ང་ཆོ་ཡིན་གྱི་ན་ད་རང་གི་ཡོན་ཚད་དང་ཕྱོགས་གང་ཐད་གི་ཚོད་འཛིན་ཟིག་གི་ད་རང་གི་ར་ལ་འདྲེ་འཆམ་མཐུན་ཡོང་མི་ཐུབ་གི་ཡ། ད་ང་ཆོ་འདི་མོ་མྱི་བོ་ན་སྐབས་ཐོག་དེ་རང་སྟེང་གི་འཆམ་མཐུན་འདི་ཆི་ཟིག་ཡིན་གོ་གི། ད་རང་སྟེང་གི་འཆམ་མཐུན་འདི་གཙོ་བོ་ད་རེས་གི་ད་ངས་བལྟས་ནས་ན་རྒྱ་ནག་གི་དེ་གི་མཁས་པ་ཆེན་པོ་ཁོང་ཙི་ཟེར་འདུག་གི་ཡིན་ན། ད་ཁོས་བལྟས་ན་ད་རེས་གི་ཆི་ཟེར་ཟེར་ན་དེ་གི་རང་གི་མི་འདོད་པ་དག་གཞན་ལ་མ་བྱིན། དེ་ཟེར་ཡག་གི། རེད། ད་དེ་ཡིན་ནས་ན་དངོས་གནས་ཆི་རེད་ཟེར་ན་ཅིག་བདེ་བ་ཡིན་ན་འདྲ་སྡུག་བསྔལ་ཡིན་ན་འདྲ་གི་ང་ཚོ་མྱི་སུ་དང་སུ་ཡིན་ན་ར་ནི་མིའི་ཅིག་རིགས་མི་འདྲ་བ་དང་མིའི་པགས་རིགས་མི་འདྲ་བ་མང་ཟིག་ཡོད་ནི་རེད། ད་གང་ལྟར་ཡང་ནི་ཚང་མ་གི་ཅིག་བདེ་བ་འདོད་ཀྱི་དེ་ད་རེས་གི་འདྲ་འདྲ་ཡིན་ནི་རེད། རེད། སྡུག་བསྔལ་མི་འདོད་ཀྱི་དེ་འདྲ་འདྲ་ཡིན་ནི་རེད། དེ་ནས་ཁྱེད་རང་འདི་ཅིག་བྱ་བ་གང་ཡིན་ན་འདྲ་གི་གནས་ཚུལ་གང་ཡིན་ན་ར་རང་གི་སྟེང་གི་བསམ་བློ་ཟིག་བཏང་ངེ་བཏང་ན་ང་གནས་ཚུལ་འདི་ཁ་གཏུག་ཡོང་སོང་ན་ད་ངས་འདི་ད་རེས་གི་དང་ལེན་ཐུབ་གི་དང་མི་ཐུབ་གི། གལ་ཏེ་ངས་དང་ལེན་མི་ཐུབ་ཀྱི་ཟིག་ཡིན་ན་ད་ངེས་པར་ཅང་གི་ཡང་ན་གཞན་ན་ར་ན་རང་གི་བཟའ་ཚང་ཡིན་ན་འདྲ་ཉེ་རིང་ཡིན་ན་འདྲ་ངོ་ཤེས་ཡིན་ན་འདྲ་ད་དེ་ནས་ཕར་བརྒྱུད་དེ་ཁྱེར་ཡོང་ངོ་ད་ངོ་མི་ཤེས་ན་ཐ་ན་ན་དགྲ་བོ་ཟིག་ཡིན་འཇོག་ན་ར་ན་དེ་ནས་ཚང་མ་ལ་ད་རེས་གི་ད་རང་གི་མི་ཐུབ་ཀྱི་དུ་ཅིག་གཞན་ན་ད་རེས་མི་འགོས་ཀྱི་ད་ན་རང་ང་སྡུག་བསྔལ་སྐྱེ་ཀྱི་དུ་གཞན་ན་ཡང་ན་ད་རེས་གི་ད་འདི་མོ་དུ་མི་བྱེད་བསམ་རྒྱུ་རང་གི་སེམས་གི་སྟེང་ན་དེ་མོ་ཟིག་ཡོད་ནས་བཟུང་སྟེ་དེ་འདི་ངས་བལྟས་ན་ད་རེས་སྤྱི་ཚོགས་ཟེར་གྱི་དུ་ཧ་ལས་ཅིག་གི་མཛེས་སྡུག་ལྡན་པའི་ཁོར་ཡུག་ཟིག་ཏུ་ཆགས་ཐུབ་ཀྱི་རེད་མ་གཏོགས་ཟེར་མ། དེང་སང་གི་ད་རེས་སྤྱི་ཚོགས་ཀྱི་ཁྲོད་ན་མི་ཚང་མ་གི་ནས་ནི་ད་རང་རང་གི་ཆེད་དུ་རང་རང་གི་འཕེལ་རྒྱས་ཡིན་ན་འདྲ་རང་རང་གི་མདུན་ལམ་ཡིན་ན་འདྲ་ད་དེའི་ཆེད་དུ་ད་རེས་གི་བྱ་བ་འདྲ་མི་འདྲ་སྣ་ཚོགས་སྒྲུབ་དགོས་ནི་རེད། ད་འདི་མོ་སྒྲུབ་པའི་ཁྱེར་ཡོང་དུས་འདི་རིམ་གྱིས་རིམ་གྱིས་ད་རེས་ཇེ་ཆེ་སོང་ནས་ཡིན་ན་ནམ་ཞིག་གི་གནས་སྐབས་ནི་ད་རེས་སྤྱི་ཚོགས་ཀྱི་ད་འཆམ་མཐུན་ཟེར་གི་འདུག་རྒྱུ་དེ་ཡང་ནི་ཅིག་ཁ་ཙམ་ཟིག་མ་གཏོགས་ཟེར་ན་དོན་དངོས་ཀྱི་སྟེང་གི་ལག་ལེན་ན་ཐུབ་དགོས་ན་ཧ་ཅང་ད་རེས་གི་དཀའ་མོ་རེད་བསམ་གི། ཁྱད་པར་དུ་ཡང་ན་སྒེར་སེམས་ཟེར་གི་འདུག་རྒྱུ་འདི་ད་རེས་གི་ང་ཆོ་གི་སྲོལ་རྒྱུན་གི་རིག་གནས་མང་བོ་ཟིག་གི་ནང་ན་ད་འདི་དུག་གི་དཔེ་བཞག་ནི་རེད། ད་དུག་འདི་ད་རེས་གི་རང་ཡིན་ན་འདྲ་གཞན་ཡིན་ན་འདྲ་སུས་བཟོས་ན་ཡང་ན་ད་རང་གི་ད་རེས་སྲོག་རྩ་བྱེད་ཅིག་གི་རྒྱུ་ཐུན་མོང་མ་ཡིན་པ་ཡིན་ཟེར་བ་གི། ད་དེ་དང་འདྲ་བ་བཞིན་དུ་ནི་ཅིག་རང་ཁོ་ན་ཟིག་ཏུ་ད་རེས་བསམ་གི་འདུག་གི་གཞན་ལ་བསམ་བློ་མི་བཏང་དུ་ཁ་སང་དེ་རིང་གི་བསམ་པ་ཐམས་ཅད་གི་རང་གི་བསམ་པ་ད་རེས་བཙོག་ཤོས་དེ་ཕལ་ཆེར་ད་རེས་གི་ད་ང་ཆོ་གི་འདོར་དགོས་རྒྱུ་བོ་གི་ནི་བསམ་པ་དེ་མོ་ཟིག་ག་ཐུག་བོ་ནི་རེད། དེ་ཡིན་དུས་ད་རེས་གི་སྤྱི་ཚོགས་གི་ཁྲོད་གི་མི་སུ་དང་སུ་ཡིན་ན་ར་ནི་ཅིག་གཞན་འདི་ལ་ཅིག་ཕན་ན་གཞན་འདི་ལ་ཡག་པ་ཟིག་ཡོང་སོང་ན་བསམ་རྒྱུ་ཐོག་མར་རང་གི་ད་རེས་བསམ་བློ་སེམས་གི་སྟེང་གི་སྦྱོང་བརྡར་བྱས། དེའི་སེམས་གི་སྟེང་གི་སྦྱོང་བརྡར་དེ་རིམ་གྱིས་རིམ་གྱིས་ད་རེས་གི་ད་ལག་ལེན་གི་སྟེང་ང་ཐོན་ནས་ཁྱེར་སོང་དུས་ངས་བལྟས་ན་དེ་ནས་སྤྱི་ཚོགས་གི་ད་འཆམ་མཐུན་ཟེར་གི་འདུག་རྒྱུ་ཅིག་ཁ་གི་ཁ་ཕོ་ཆེན་པོ་ཟིག་གི་སྒོ་གི་བསྒྲགས་གི་མ་བསྡད་ཀྱི་ཅན་ཟིག་ཡིན་ན་ར་ན་དོན་དངོས་སུ་སྟེང་གི་ནས་ནི་དེ་འདི་མི་དང་མིའི་བར་གི་ནས་ནི་འབྲེལ་བ་ཟེར་གི་འདུག་རྒྱུ་དེ་ཅིག་ད་ཧ་ཅང་ད་རེས་གི་ཟབ་མོ་དང་ཧ་ཅང་ད་རེས་གི་ཅིག་སྔོན་དང་མ་འདྲ་བ་ཟེར་ནས་ཡར་ཐོན་ཡོད་རྒྱུ་གི་ད་རེས་གཞི་ཆགས་ཐུབ་ཀྱི་རེད་བསམ་གི་ཡོད། རེད། ད་མཁན་པོ་ཁྱེད་དེ་ཡི་བཤད་ན་གཏམ་ཁ་རིག་ར་གོ་ནི་རེད་ན། ད་འུ་ཆོ་བོད་ཡིན་གྱི་ན་འདི་ཕྱོགས་ཧ་འདི་ཅིག་སློབ་སྦྱོང་འཇོག་གོ་ནི་ཉོ་ར་མྱོང་གི་རེད། ཨང་ཅིག་འདི་ཕྱོགས་གི་ཤེས་བྱ་ཙག་གི་ཙིག་ཙིག་རགས་ཙམ་ཙིག་གོ་གོ་ནི་རེད་ན། ད་ང་དཔེ་ཟིག་འཇོག་ཁྱེད་བཤད་ནོ་དེ་རེད། ངས་ད་ཅི་བཤད་ལ་ང་རང་སྟེང་ཡིན་ན་རང་སྟེང་འཆམ་མཐུན་ཡོང་རྒྱུ་རེད་ཙིག་ཙིག་དཀའ་གི། ལ་འདྲེ་གཞུང་ལུགས་ཐོག་ནས་ཙིག་ཙིག་ཅིག་གོ་སོང་ཁུ་ཅི་བཏང་ནི་རེད། དོན་གཉེར་ཐུག་ན་ད་ཙིག་ཙིག་དཀའ་གི་ཡ། ད་ཁྱེད་ད་ཅི་བཤད་ནོ། རྒྱ་ནག་གི་བསམ་བློ་རིག་པ་བ་ཁོང་ཙི་ཟེར་གོ་ནི་དེ་བཤད་ནོ་སྐད་ཆ་རང་གི་མི་འདོད་ནོ་གཞན་ན་ར་དེ་ལས་གི་མ་འཇིག་ད་དེ་རེ་རེ་ནང་དུ་དེ་ནང་ད་དེ་སྐབས་ཐོག་དེ་དྲན་བཏང་ན་ར་དེ་ལག་བསྟར་ཡེད་རྒྱུ་དེའི་བར་དུ་ནས་ད་ཅིག་ནང་དོན་གཞུང་ལུགས་རིམ་པ་གི་གོ་སོང་ན་ར་ལག་བསྟར་གཉིས་གི་བར་ར་ད་རྒྱུན་དུ་ད་ང་འདྲ་མ་ཟིག་མཚོན་གྱི་ན་ད་འགལ་ཆ་ཙིག་ཟིག་བྱུང་གི་ཡ། ད་ཁྱེད་བཤད་རྒྱུ་དེ་རེད། སེམས་འདུལ་ཟེར་གོ་ག་ད་ང་ཆོ་དེ་གོམས་སྲོལ་དེ་ར་མེད་གི་བ་གི་མེད་གི་རེད། གོ་གི་ཡོད་ནི་རེད། སྐབས་ཐོག་དེ་ད་ང་ཆོས་ཆི་ཟིག་ཡེད་གོ་གི། ད་ངས་བལྟས་ན་དེ་གཙོ་བོ་དེ་དང་པོ་ད་འདི་ རིན་ཐང་གི་རང་བཞིན་དུ་ཚང་མ་གི་གོ་སོང་ན་ཧ་ཅང་གལ་ཆེ་བ་རེད། གལ་ཏེ་འདིའི་རིན་ཐང་དུ་མི་ཚང་མ་གི་རིམ་གྱིས་རིམ་གྱིས་གོ་འགྱོ་རྒྱུ་ཡིན་ན། དེ་ནས་ད་རེས་རིམ་གྱིས་རིམ་གྱིས་ལག་བསྟར་བྱེད་ཀྱི་འདི་དཀའ་ལས་ཆེན་པོ་ཡོད་ཀྱི་མ་རེད་བསམ་གི། སྤྱི་ཁྱབ་ཀྱི་དེང་སང་གི་མི་མང་བོ་ཟིག་གི་ད་རིན་ཐང་གི་ལྟ་བ་འདི་ཅིག་བརྩེ་དུང་ཡིན་ན་འདྲ་གི། དེ་ནས་སྒོར་མོ་ཡིན་ན་འདྲ། ཐོབ་མངའ་ཐང་ཡིན་ན་འདྲ། ད་རྒྱུ་རྫས་དང་ནི་ཅིག་སྙན་གྲགས་ད་འདི་མོ་ཚོ་ཐམས་ཅད་ཀྱི་ཆེད་དུ་རྒྱུག་གི་ཡོད་ནི་མ་གཏོགས་ཟེར་མིན་ན། ཅིག་ང་ཆ་གི་ད་རེས་ད་གཤིས་ཀ་དྲང་བ་དང་ནི་བསམ་པ་ཡག་པ། དེ་བཞིན་དུ་ནི་ཅིག་གཞན་ཕན་གི་བསམ་པ་དང་ནི་ད་འདི་མོ་ཐམས་ཅད་དེ་ད་རེས་ཧ་ཅང་ད་རེས་ཉུང་ཉུང་། དོ་སྣང་བྱེད་ཐོག་ཏུ་ཅིག་ཉུང་གི་ཡོད་ནི་རེད། ད་དོ་སྣང་བྱེད་ཐོག་ཏུ་ཉུང་གི་ཡོད་དུས་རིམ་གྱིས་རིམ་གྱིས་ད་རེས་དེའི་ཁེ་ཕན་ཟེར་དགོས་ན་འདྲ་གི། དེའི་ནུས་པ་ཁྱད་པར་ཅན་ཟིག་ཡོད་ནོ་དེ་མི་མང་བོ་ཟིག་གི་ད་རེས་ཤེས་ཡོད་ནི་མ་རེད་བསམ་གི། གལ་ཏེ་དེ་ད་རེས་ཡག་པ་ཟིག་ཏུ་ཚང་མ་གི་གོ་འགྱོ་རྒྱུ་ཟིག་ཡིན་ན། དེ་ནས་རིམ་གྱིས་མི་སུ་ཡིན་ན་ད་རེས་ཁྱོད་ཟེར་རྒྱུ་རེད། སྨྲ་ཤེས་དོན་གོ་བ་མིའི་མཚན་ཉིད་རེད། དེ་འདི་ད་རེས་གི་ད་ང་ཆ་གི་བརྒྱུད་ལམ་ཡིན་ན་འདྲ། སློབ་གསོ་ཡིན་ན་འདྲ། ད་དེ་མོ་ཟིག་གི་ནས་ནི་འདིའི་རིན་ཐང་གི་རང་བཞིན་དུ་ཚང་མས་ཡག་པ་ཟིག་ཏུ་གོ་འགྱོ་རྒྱུ་ཟིག་འཇོག་ན། གཟོད་ད་རེས་ལག་ལེན་གྱི་སྟེང་གི་ཡག་པ་ཟིག་ཏུ་ཡོང་ཐུབ་ནི་རེད། ད་འདི་གོ་རེ་བྱེད་ཀྱི་ད་ཅིག་དེང་སང་གི་གཙོ་བོ་སློབ་གསོ་དུ། སྲོལ་རྒྱུན་རིག་པ་གི་སློབ་གསོ་ཡིན་ན་འདྲ་གི། མ་ནི་ཁྱིམ་པ་གི་སློབ་གསོ་ཡིན་ན་འདྲ་གི། མ་ནི་སློབ་གྲྭ་དང་ནི་སྤྱི་ཚོགས་ཀྱི་སློབ་གསོ། ད་སློབ་ཁྲིད་སློབ་གསོ་ད་རེས་རབ་དང་རིམ་པ་ཟིག་ཡོད་རྒྱུ་འདི་གི་ད་རེས་གི་དེ་ནས་ད་རེས་ཁྱབ་བསྒྲགས་བྱེད་རྒྱུ་དང་ནི་ལག་བསྟར་ཡོང་རྒྱུ་ཟིག་ཡིན་ན། དེ་ནས་རིམ་གྱིས་རིམ་གྱིས་རང་རང་གི་ད་རེས་གི་འཚོ་བའི་ཁྲོད་ད་དེ་ནས་མི་ཐམས་ཅད་གི་ཡང་ན་འདི་བསམ་བློ་བཏང་ཡོང་རྒྱུ་རེད། དེ་བསམ་བློ་བཏང་ཡ་ཁྱེར་འོང་དུས་ད་ཅིག་འགའ་རེ་འགའ་རེ་གི་ད་བྱ་བ་དེ་གོ་གོ་ན་ཡང་ལག་བསྟར་མི་འོང་ས་ཡང་ག་ལ་གང་འཚམ་ཡོད་ཀྱི་རེད། ད་ནི་ད་ཕལ་ཆེ་བ་དེ་ཡང་ཅིག་རང་རང་གི་དོ་སྣང་མི་བྱེད་ནི་རེད་མ་གཏོགས་ཟེར་མི། གལ་ཏེ་དོ་སྣང་བྱེད་ཀྱི་ཅན་ཟིག་ཡིན་ན། ང་ཆ་གི་ད་རེས་མི་ཡིན་ན་དེ་ནི་གཙོ་བོ་ལུས་ངག་གི་བྱ་བ་དེ་ཐམས་ཅད་སེམས་མ་རག་གོ་ནི་རེད། སེམས་གི་ད་རེས་འདི་ད་ཁྱད་ཆོས་གི་རང་བཞིན་ཅན་པོ་དེ་སེམས་ནང་ལ་སེམས་གཏིང་ནས་ཡག་པ་ཟིག་ཏུ་ཡོད་བཞག་ནས་བཟུང་སྟེ། དེ་ནས་ད་རེས་མི་སུ་ཡིན་ན་རང་རང་སོ་སོའི་ངོ་གི་ཡང་ན་ཅིག་སེམས་འདིར་གྱི་ད་ནི་གཞི་མཐུན་གྱི་བྱ་བ་དེ་ལ་དེ་ནས་བྱ་བ་སྒྲུབ་རྒྱུ་བོ་འདི་ཅིག་དཀའ་ཁག་ཡོད་ནི་མ་རེད། གང་དང་གང་ཡིན་ན་ར་ནི་ང་ཆ་གི་སེམས་ཀྱི་ནུས་པ་ད་ཧ་ཅང་རྒྱ་ཆེན་པོ་ཟིག་ཏུ་སོང་བ་ནི་རེད། གལ་ཏེ་ད་རེས་གི་མི་ཚང་མ་གི་ནས་ནི་ད་འཆམ་མཐུན་གྱི་རང་བཞིན་ད་ཧ་ཅང་གལ་ཆེ་གི་བསམ་གི་ཡིན་ན། དེ་ནས་ད་རེས་གི་ཐ་ན་རང་གི་ཅིག་དགྲ་བོ་ཡིན་ན་ར་འདྲ་གི། མི་སུ་དང་སུ་ཡིན་ན་ད་འདི་ཐུག་གི་ཁྱེར་འོང་ན་ཅིག་དེ་ལ་ད་རེས་གི་བཟོད་པ་སྒོམ་རྒྱུ་ད་ནི་ཕ་རོལ་རོ་ཅིག་སུ་ར་བྱ་བ་ངན་པ་ཟིག་ལས་བཞག་ན་ར་ནི་དེ་ཅིག་ཕན་མ་ཐོགས་ན་ད་རེས་གནོད་ལན་མི་བྱེད་རྒྱུ། ད་ཅིག་དེ་མོ་གི་ད་རེས་གི་རང་ཡང་ན་དམ་བཅའ་ཟིག་ད་རིམ་གྱིས་རིམ་གྱིས་ཐོན་ནས་ཁྱེར་འོང་རྒྱུ་རེད། ད་དེ་ལྟ་བུའི་ད་རེས་རང་བཞིན་ཟིག་ཏུ་ཐོན་ནས་ཁྱེར་ཡོང་ན། དེ་ནས་ད་རེས་རིམ་གྱིས་སྤྱི་ཚོགས་འཆམ་མཐུན་གྱི་ད་རེས་བྱ་བ་འདི་ཡང་ན་ཅིག་སུ་ར་མངོན་དུ་གྱུར་འོང་རྒྱུ་བ་དཀའ་ལས་ཆེ་བོ་ཟིག་ཡོད་ཀྱི་མ་རེད་བསམ་གི། རེད། ཁ་མོ་དེ་ཡིས་བཤད་ན་ངས་གོ་རྒྱུ་གོ་གི་མོ། ད་ཁྱེད་ད་བཤད་དགོས་ནི་རེད། གཞན་ན་མ་གནོད་ད་ད་རེད་རེད། རང་གི་མི་འདོད་ནོ་གཞན་ན་ར་དེ་མོ་མ་སྒྲུབ་ད་ཟེར་གོ་ནི་རེད། ད་ཁྱེད་ར་ངས་དྲིས་ནོ་དེ་རེད། གཞུང་ལུགས་ཀྱི་ཐོག་ནས་ངས་ཅིག་གོ་བཏང་ནས། ད་འཆམ་མཐུན་ཟིག་ཡོང་ན་གང་ལྟར་ཀྱང་རང་རང་གི་བཟོད་སྒོམ་ཟིག་ར་རག་ལས་ཙེ་ཟིག་ཡོད་ཀ། ད་འཆམ་མཐུན་ཟིག་ར་ད་ཡིན་ཡག་ཕྱོགས་གི་བཟོད་སྒོམ་ཟིག་ར་རེད་མོ། འཆམ་མཐུན་ཡོང་རྒྱུ་ཟིག་ནི་འགལ་བ་མེད་སོང་ཟིག་བཏང་ནི་མ་རེད། རེད་མཁན་པོ། འགལ་བ་སྔོན་ཆད་ལྟར་ཡོད་ནི་རེད་ར། འགལ་བ་འདི་ཆི་ཆི་ཆི་ཟིག་གིས་ཐག་གི་གཅོད་གི། དེ་བཅའ་སུ་ཡག་སོང་རེད། འཆམ་མཐུན་གི་ཕྱོགས་ག་གོམ་པ་སྤོས་བཏང་ཟིག་ད་རེད་ལ་ཟེར་ར། རེད་རེད། དང་ས་ཡོད་ཕྱོགས་ན་དེ་མོ་ཟིག་རེད་ར། དེ་ཡིན་ན་ད་ཁྱེད་ཀྱི་ཆེད་དུ་གོ་སོང་ན་ཁྱེད་ད་ཆི་བྱ་རུང་དེ་རེད། རང་གི་དགྲ་ཕྱོགས་ཡིན་ན་དེ་ད་ཆི་ཆོ་ཡིན་གྱི་ན་འདི་གོ་མི་ཡོད་སོང་ན་དེ་མོ་བ་རྒྱུ་རེད། ད་ང་ཆོ་མཚོན་ན་ད་ངས་ང་རང་སྟེང་ནས་བཤད་གོ་ཅི་ག་ངས་ད་ར་བཤད་ས་མི་འཇུག་གི་རེད་ལ། ང་རང་སྟེང་ནས་བཤད་ན་འདི་གོ་སོང་དགྲ་བ་མ་ཟེར་དྲ། དོན་དག་ཟིག་ཡོང་ན་ཆུང་ཆུང་ཟིག་ཡོད་ན་ར་སྐབས་ཐོག་དེ་བཟོད་སྒོམ་དེ་ད་ཡེད་རྒྱུ་ཟེར་ཟིག་ཅིག་དཀའ་གི་ཡ། ད་འདི་ཅིག་རིན་ཐང་ཅན་གི་ད་རེས་བྱ་བ་ཟིག་འཇོག་ན་ངས་བལྟས་ན་ཅིག་དཀའ་ལས་ཡོད་ནི་རེད། དཀའ་ལས་ཡོད་ནི་རེད། ད་ཡིན་ན་ཡང་ད་རེས་གི་བྱ་བ་གང་ཡིན་ན་ར་ནི་ངས་བལྟས་ན་ཅིག་དེང་སང་གི་ད་དཔེར་ན་སྒྱུ་རྩལ་ཡིན་ན་ར་འདྲ་གི། མིན་ནས་ད་རེས་ལུས་རྩལ་ཡིན་ན་ར་འདྲ་གི། མིན་ནས་འཁྲབ་སྟོན་གི་ད་རེས་བྱ་བ་གང་ཡིན་ན་ར་ནི་ད་དང་པོ་ད་རེས་གི་མི་ཚོ་ཆི་རེད་ཟེར་ན། ད་འདིའི་ད་རེས་གི་ཁེ་ཕན་ད་ནི་ད་འདིའི་དམིགས་ཡུལ་འདི་ད་རེས་གཏན་འཁེལ་བྱེད་དགོས་རེད། ད་འདིའི་གཏན་འཁེལ་བྱས་ཡོང་དུས་དེ་ནས་ང་ཆ་གི་དེང་སང་གི་ནས་ནི་ད་འདི་ན་ཅིག་མི་གྲགས་ཆེན་ད་ནི་ད་སྐར་ཆེན་ཟེར་དགོས་ཀྱི་འདྲ། ད་འདི་མོ་ཚོ་ཡིན་ན་རང་གི་གླུ་ལེན་ན་འདྲ་གི། ལུས་རྩལ་ཡིན་ན་འདྲ་གི། ཐོག་མར་དེ་ལ་ད་རེས་གི་རང་གི་ཅིག་མོས་པ་ད་ནི་རིན་ཐང་ཡོད་མེད་གི་ད་རེས་གི་ད་དམིགས་ཡུལ་དེ་ཁོ་གཏན་འཁེལ་བྱས་ཡོད་འདྲ། ད་དམིགས་ཡུལ་དེ་གཏན་འཁེལ་བྱས་སོང་ནས་བཟུང་སྟེ་དེའི་བརྒྱུད་རིམ་གི་ཁྲོད་དུ་དེ་ནས་ཅིག་དཀའ་ངལ་བརྒྱ་ཕྲག་མང་བ་ད་རེས་ཐུག་རྒྱུ་ཅན་ཟིག་ཡིན་ན་ར་ནི་དེ་ཅིག་ཐབས་རྣམ་པ་སྣ་ཚོགས་ཀྱི་སྒོ་གི་གདོང་ལེན་བྱས་ཁྱེར་འོང་ད་ནི་དེ་ནས་ད་རེས་གི་ཁོ་དེའི་བྱ་བ་དེ་ད་རེས་གི་སྒྲུབ་ནི་རེད་བསམ་གི། ངས་བལྟས་ན་འཆམ་མཐུན་གྱི་རང་བཞིན་འདི་ཡང་ན་དང་པོ་ཅིག་ཚང་མ་གི་ད་ ཅིག་ངེད་ཆོ་གི་ཁ་སང་དེ་རིང་གི་ཅིག་རྒྱུ་རྫས་ལོངས་སྤྱོད་ཡིན་ན་ར་འདྲ་གི། མི་ནས་ད་རེས་ཐོབ་ཅིག་གོ་ས་དང་ནི་ཅིག་མཚན་སྙན་གྲགས་འདི་མོ་བས་རང་ནི་ད་མི་ཐམས་ཅད་དུ་སུ་ར་ད་རེས་ཞི་བདེ་ཡི་ཧ་སོང་ནི། ཞི་བདེ་ཅན་པོ་དེ་ཡང་ནི་ཅིག་སེམས་གཏིང་ནས་ཅིག་གི་ཅིག་ཞི་བདེ་ཟིག་དེ་ཡོང་ན་བསམ་རྒྱུ་བོ་གི་ནི་དེའི་གལ་ཆེ་བའི་རང་བཞིན་ཅན་ཟིག་དེ་ཁ་ཙམ་མ་ཡིན་པ་གི་དངོས་གནས་གོ་སོང་རྒྱུ་ཅན་ཟིག་ཡིན་ན། ད་འདི་བྱ་བ་དེ་སྒྲུབ་པའི་ཁྱེར་འོང་དེ་འདྲ་ཅིག་ཁི་ཅིག་ཟིག་དཀའ་ལས་ཡོད་གོ་ནི་རེད། ད་ན་ད་ད་རེས་གོམས་པར་བྱེད་རྒྱུ་ཅན་ཟིག་ཡིན་ན་ད་རེས་མི་འགྲུབ་བྱ་བ་གང་ཡང་མེད་སོང་ནི་རེད། དེ་དང་འདྲ་བ་བཞིན་དུ་ནི་ཅིག་འདི་ད་རེས་རིམ་གྱིས་རིམ་གྱིས་གི་ནི་ཚང་མས་ད་རེས་གི་གོམ་པ་དེའི་ཕྱོགས་སུ་ཤོར་རྒྱུ་ཅན་ཟིག་ཡིན་ན། དེ་ནི་ཁ་ཚོན་མངོན་དུ་གྱུར་འོང་དགོས་ན་ཡང་ཅིག་དཀའ་མོ་རེད། ད་ན་དེ་འདི་འཛམ་བུ་གླིང་གི་མི་གི་འགྲོ་ཕྱོགས་གང་དང་གང་ཡིན་ན་ར་ནི་ཤེས་རིག་གང་དང་གང་མངོན་དུ་གྱུར་དགོས་ན་ར་ནི་དེ་ཅིག་དཀའ་ལས་དང་ནི་དེ་བཞིན་དུ་ནི་ཅིག་དེ་འགལ་རྐྱེན་ཅིག་འཕྲད་ལ་ཅིག་ག་ལ་གང་འཚམ་ཡོད་གི་འདུག་ནི་རེད། ད་དོན་གི་སྟེང་ངས་བལྟས་ན་ད་རེས་གི་ཅིག་འདི་ཅིག་རང་ཁུར་གི་མྱི་ཅིག་མཐོ་རིམ་པ་ཟིག་གི་ད་རེས་མངོན་དུ་གྱུར་ཐུབ་ཀྱི་ཟིག་ད་ནི་མྱི་ཅིག་གཞན་པ་བདེ་འབྲིང་ཟིག་གི་ཅིག་མངོན་དུ་གྱུར་མི་ཐུབ་ཀྱི་ད་དེ་མོ་རྣམ་པ་ཟིག་མ་རེད། ཅིག་ཚང་མ་གི་རང་རང་སོ་སོ་གི་ནི་དེ་ཅིག་བརྩོན་ལེན་བྱེད་ཀྱི་ཅན་ཟིག་ན། འཚོ་བའི་ཁྲོད་དུ་ཡང་ན་ཐ་ན་ཉི་མ་གཅིག་གི་རིང་ཡིན་ན་ར་ནི་ཉི་མ་གཅིག་ག་ཅིག་ད་ང་ཆོ་གི་འཛམ་བུ་གླིང་གི་ཅིག་མི་སུ་དང་སུ་ཡིན་ན་ར་ནི་ཐ་ན་ཚིག་ངན་ཟིག་མི་ཟེར་གི། ད་ན་དེ་བཞིན་དུ་ནི་ཅིག་ཐ་ན་རང་ང་ད་རེས་ཐུག་གི་ཁྱེར་ཡོང་དུས་དེ་ནས་ཅིག་རང་གི་ད་བདེ་བ་དེ་ནི་ཅིག་གཞན་ན་ད་རེས་སྟེར་རྒྱུ་བོ་གི་ཐ་ད་ཅིག་ནུས་པ་གང་ཡོད་བསྐུར་དགོས་གི་ནས་ནི་ཐ་ན་སྨོན་ལམ་སུན་ཆོད་དུ་རྒྱག་གི་ན། ངས་བལྟས་ན་དེ་ཅིག་གོམས་དགོས་ཀྱི་རེད། ད་གོམས་དགོས་ན་ཡང་ནི་ལག་བསྟར་གི་ཐ་ན་གཏན་ནས་ཅིག་མི་ཡོང་བ་ཟིག་ད་ན་དེ་མོ་ཟིག་ད་རེས་ཡིན་གྱི་མ་རེད་བསམ་གི། རེད། ད་གོམས་པ་མ་ཡིན་གོམས་པ་ཡིན་ཟེར་ནོ་མ་རེད་པ། ད་གོམས་རྒྱུ་འདི་དེ་དཀའ་རྒྱུ་དཀའ་གི། ད་ང་རང་སྟེང་ང་མཚོན་གྱི་ན་ཟེར་གོ་གི། དེ་གཞན་པ་ངས་བཤད་ས་མི་འགྱོ། ཡིན་ན་འདི་ཡང་མྱི་སྒེར་གི་སྤྱི་ཚོགས་གྲུབ་བོ་ཟེར་གི། ད་མྱི་སྒེར་རེ་རེ་གི་འདི་མ་བ་རེད། ད་འཆམ་མཐུན་འདི་ལྟར་ཡོང་ས་མི་འགྱོ་ག། ང་ཆོ་ད་ཅི་འདྲི་ཚིག་འདི་ནི་ཧ་ནས་ངའི་དམིགས་ཡུལ་དེ་ཡིན་ནི་རེད། མཁན་པོ་ད་ང་རང་སྟེང་ང་མཚོན་གྱི་ན་རང་སྟེང་གི་འཆམ་མཐུན་འདི་བསྐྲུན་རྒྱུ་ར་ཟེར་དཀའ་རྒྱུ་དཀའ་གི། ལན་འདྲེ་འདི་བཟང་ཕྱོགས་གི་དར་ཀ་མི་དཔེ་འདྲ་མོ་ཟིག་འཛིན་ཁ་ཡོད་གི་ན་ལན་འདྲེ་ཡང་དུ་བརྗེད་གོ་ནི་རེད། ད་གཏམ་ཁོས་རི་ཀ་ངས་མི་ཤེས་ནོ་བཤད་ས་མི་འགྱོ། ཡིན་ན་དེ་ཟིག་རང་སྟེང་འཆམ་མཐུན་འགྲིག་རྒྱུ་འདི་ད་ཙི་ཟིག་གལ་ཆེན་ར་རེད་ར་དཀའ་མོ་ར་རེད། ད་ཁྱེད་ཆི་ཟིག་ཡིན་སྒྲུབ་རྒྱུ་དེ་ར་བཤད་དང་། ད་ད་དུ་བཤད་དང་ན་མྱི་རང་སྟེང་གི་འཆམ་མཐུན་དེ་དེ་ཚོ་མྱི་དང་མྱིའི་བར་གི་འཆམ་མཐུན་ད་ཁྱེད་ད་ཁྱེད་ཙི་ཟིག་བཤད། ད་རང་གི་ལས་ན་མི་འདུག་ནོ་གཞན་ན་ར་དེ་གི་མ་འཇུ་ཟིག་དེ་ཕྱོགས་ནས་ཅིག་བཤད་དང་། ད་འོང་ཅིག་མུ་མཐུད་ད་མྱི་དང་མྱི་གཞན་པ་གི་བར་གི་འཆམ་མཐུན་འདི་ཡང་ཅིག་མི་བཤད། མྱི་དང་མྱི་གཞན་པ་གི་བར་གི་དེ་གི་འཆམ་མཐུན་ཟེར་ནི་སྐྱིད་དང་ཆི་རེད་ཟེར་ན། ད་ང་ཆོ་གི་དེ་མོ་བཤད་དོ་ནི་རེད། དེ་གི་རང་གི་ལུས་ལ་དཔེ་བླངས་ནས་གཞན་ལ་གནོད་པ་མ་བྱེད་ཅིག་གསུངས་རེད། དེ་ཆི་རེད་ཟེར་ནི་ན། དེ་གི་མི་སྤྱི་ཚོགས་གི་སྟེང་གི་ད་ཤར་ལྷོ་ནུབ་བྱང་གི་མི་སུ་དང་སུ་ཡིན་ན་ར་འདྲ་གི། ང་ཆོ་གི་ཧ་ར་ལྟ་ས་གི་དབང་དུ་བྱས་ན་ཅིག་ད་མི་ལ་ལ་ད་ཅིག་ཁོག་རིང་བོ་ད་ནི་དེ་ནས་ད་རེས་གི་དེ་ནས་ཅིག་སྐྲ་སེར་བོ་ད་ནི་མྱིག་ལྗང་ཁུ་དེ་མོ་ཡོད་ས་ཡོད་ནི་རེད། ཡང་མི་ལ་ལ་ད་ད་རེས་སྐུ་ལུས་ཅིག་ནག་པོ་ད་ནི་སོ་དཀར་བོ་ཅིག་དེ་མོ་དེ་གི་རིགས་འདྲ་མི་འདྲ་ད་རེས་འཛམ་བུ་གླིང་གི་སྟེང་ན་མི་མང་བཟུང་ནི་རེད། ད་ང་ཆོ་གི་ཤར་ཕྱོགས་ན་འདྲ་ལྷོ་ཕྱོགས་ན་འདྲ་མི་སུ་དང་སུ་ཡིན་ན་ར་ནི་རང་གི་ལུས་དེ་ལ་དཔེ་བླངས་ཁྱེར་འོང་ད་གཞན་ལ་ངས་བལྟས་ན་གནོད་པ་མི་བྱེད་རྒྱུ་དེ་ཧ་ཅང་ད་རེས་གལ་ཆེ་བ་རེད་བསམ་གི། གཞན་ལ་གནོད་པ་མི་བྱེད་རྒྱུ་ཅན་ཟིག་ཡིན་ན་ད་དེའི་འཕྲོ་གི་ད་རེས་གི་ཅིག་གལ་ཏེ་ད་རེས་འཆམ་མཐུན་གི་སྤྱི་ཚོགས་འདི་མངོན་དུ་གྱུར་མ་སོང་ན་ར་ནི་འཆམ་མཐུན་འདི་མངོན་དུ་མི་གྱུར་བྱེད་རྒྱུ་གི་ད་གཏོར་བཤིག་ཏུ་མི་གཏོང་ཅན་ངེས་པར་ཡིན་ནི་རེད། གཞན་གི་ད་རེས་གི་ལུས་སེམས་མ་ད་རེས་གནོད་པ་མི་བྱེད་རྒྱུ་ཡིན་ན་ད་འདི་ཧ་ཅང་གལ་ཆེ་ནི་རེད། དེ་གི་རང་ཚུགས་བཟུང་ལ་ད་རེས་གི་གཞན་སེམས་མ་དཀྲུགས། ད་རང་ཚུགས་བཟུང་བ་ད་གཞན་སེམས་མ་དཀྲུགས་ཟེར་ཡོང་རེད། ད་དེ་ཡ་བ་ཟིག་གི་དེ་ནས་ད་རེས་རང་གི་ཅིག་ད་སྲོལ་རྒྱུན་རིག་གནས་ཡིན་ན་འདྲ་སྐད་དང་ཡི་གེ་ཡིན་ན་འདྲ་གི་རང་གི་ད་རེས་མྱི་ཟིག་ཡིན་ནོ་ཐད་ཀི་ནས་རང་གི་ཚུགས་དེ་ཡག་ཟིག་ཏུ་བཟུང་། དེ་ནས་ཅིག་གཞན་ད་རེས་སུ་དང་སུ་ཡིན་ན་ར་ན་ད་ང་ཆོ་གི་སྤྱི་ཚོགས་ཀྱི་ཁྲོད་དུ་ནི་དེ་ལ་ཅིག་ད་ཅིག་དེང་སང་འདི་ན་རྐུ་ཡེད་ཀྱི་ནི་འདྲ། དེ་ནས་འཕྲོག་བཅོམ་བྱེད་ཀྱི་ནི་འདྲ། ད་དེ་དང་མ་ཡིན་པ་གི་ནས་ནི་ཅིག་འདྲ་དང་མི་འདྲ་གི་ནས་ནི་དེ་གི་སྤྱོད་ལམ་དང་མི་མཐུན། འཇིག་རྟེན་གི་ལུགས་ཡང་མི་མཐུན་པ། དམ་པའི་ཆོས་དང་ཡང་མི་མཐུན་པ། སྲོལ་རྒྱུན་གི་རིག་གནས་དང་མི་མཐུན་པ་གི་མི་མང་བོ་ཟིག་གི་ནས་ནི་ཡང་བྱ་བ་དེ་མོ་བཙོག་པ་ལས་གོ་ནི་རེད། ད་འདི་མོ་ཚོ་ཐམས་ཅད་མི་ལས་བསམ་རྒྱུ་རང་དམ་བཅའ་ཟིག་ཡིན་ན་ར་ནི་ད་ངས་བལྟས་ན་ད་རེས་འཆམ་མཐུན་གི་སྤྱི་ཚོགས་འདི་ལ་བྱས་རྗེས་རྒྱ་ཆེན་པོ་འཇོག་དགོས་ན་ཡང་ཅིག་དེ་ཡ་ད་རེས་ཡང་རྒྱུ་རྐྱེན་ཁྱད་པར་བ་ཟིག་དགོས་གོ་ནི་རེད། དེ་ཅིག་མི་སུ་དང་སུ་ཡིན་ན་ཚང་མ་གི་ནས་ནི་ཅིག་བསམ་བཞིན་དུ་ནི་དེ་མ་ཐག་ཏུ་འབྲས་བུ་འགྲུབ་དགོས་ན་ཧ་ཅང་ད་རེས་དཀའ་མོ་རེད། ད་ན་ད་ཅིག་མི་ཟིག་ཡིན་པའི་ཆ་ནས་ཡིན་ན་ར་འདྲ་གི། ང་ཚོ་ད་རེས་སྤྱི་ཚོགས་ཀྱི་གྲུབ་ཆ་ཟིག་ཡིན་པའི་ཆ་གི་ཡིན་ན་འདྲ་གི། དེ་ནས་ད་རེས་གི་སྤྱི་ཚོགས་འདིའི་ཁྲོད་དུ་ནི་གཞན་ལ་ད་རེས་གི་གཏོར་བཤིག་མི་རྒྱག་རྒྱུ་དང་གཞན་ལ་གནོད་པ་མི་བྱེད་རྒྱུ་བོ་འདི་ངས་བལྟས་ན་ཅིག་རང་ངོས་ནས་ཡིན་ན་ ད་འདི་ལ་ཅིག་ང་ཆོ་གི་ཅིག་དཔེ་ཆ་མང་བོ་ནང་ན་དགག་ཕྱོགས་དང་སྒྲུབ་ཕྱོགས་མང་བོ་ཟེར་གྱི་ཡོད་ནི་རེད། དཔེར་ན་ངས་གཞན་ལ་གནོད་པ་མི་བྱེད་རྒྱུ་དེ་ངས་ད་རེས་གི་བྱ་བ་མི་སྒྲུབ་རྒྱུ་དམ་བཅའ་དེ་བཟུང་ཅིག་ཅི་བྱ་འཛིན་ན་རང་ངོས་ནས་མི་རང་ངོས་ནས་ད་རེས་གི་འཆམ་མཐུན་སྒྲུབ་རྒྱུ་ནས་ནི་སྒྲུབ་ཕྱོགས་ནས་ད་རེས་གི་བྱ་བ་ཟིག་དེ་ད་རེས་གི་འགྲུབ་ཡོང་ནི་རེད་བསམ་གི། རང་ངོས་ནས་ད་རེས་བྱ་བ་སྒྲུབ་ཕྱོགས་ཀྱི་སྒོ་གི་ནས་ནི་ད་འཆམ་མཐུན་གྱི་བྱ་བ་ཟིག་དེ་སྒྲུབ་ཡོང་ནས་བཟུང་སྟེ་ད་དེ་ནས་རིམ་གྱིས་རིམ་གྱིས་ད་རེས་སྤྱི་ཚོགས་ཀྱི་ཁྲོད་དུ་ཡང་ན་དེ་ནས་ངས་ད་རེས་དེ་ལ་བྱས་རྗེས་ཟེར་དགོས་ན་ར་འདྲ་གི། དེ་ལ་མཛད་རྗེས་ཟིག་དེ་ད་རེས་བཞག་ཡོད་ནི་རེད། དེ་ཡིན་དུས་ད་རེས་གི་ང་ཆོ་གི་སྤྱི་ཚོགས་ཟེར་གི་འདུག་རྒྱུ་དེ་ཅིག་མི་ད་ཁྱིམ་ཚང་དང་ནི་དེ་བཞིན་དུ་ཚོགས་པ་དང་ནི་ད་འདི་མོ་འདི་མོ་གི་ཡ་ར་ད་རེས་གྲུབ་ཡོང་ནི་ཟིག་རེད། དེ་ནི་མི་ཚང་མ་གི་ད་རེས་གི་སེམས་ལ་ཅིག་གཞན་ལ་གང་ན་གང་འཚམ་གི་ཅིག་ཕན་པ་སྒྲུབ་རྒྱུ་དང་ནི་སྙིང་རྗེ་སྐྱེ་རྒྱུ་དང་ནི་དེ་བཞིན་དུ་ད་རེས་གི་དྲང་བདེན་དང་ནི་ད་འདི་མོ་གི་ཅིག་བསམ་པ་ཟིག་ད་ཡ་ར་ཤུགས་ཇེ་ཆེ་རུ་སྐྱེ་དེ་ཁྱེར་ཡོང་། ད་ཅིག་ཚང་མ་གི་དེར་གི་ཁ་ཕྱོགས་རྒྱུ་འདྲ་ཟིག་ཡིན་ཙང་ན་དེ་ནི་སྤྱི་ཚོགས་དེ་ཅིག་བདེ་མོ་སྐྱིད་པོ་ཟིག་གི་འགྱོ་ནི་རེད། ད་ཡིན་ན་ཡང་ཅིག་དེང་སང་གི་མྱི་ཚང་མ་གི་ད་རེས་སྐད་ཆ་བཤད་ན་ར་ནི་ད་ཅིག་ཁང་བ་ཡག་པ་ཡོད་མི་ཡོད་ད་ནི་དེ་ནས་ད་རེས་རླངས་འཁོར་ཡག་པ་གོང་ཆེན་ཡོད་མི་ཡོད་ད་ནི་དེ་བཞིན་དུ་ནི་ཅིག་རང་གི་ད་རེས་གི་ཅིག་རྒྱན་ཆ་འདོགས་རྒྱུ་ད་ནི་ད་ཅིག་དགའ་གྲོགས་འཚོལ་རྒྱུ་ལ་སོགས་པ་གི་དེ་མོ་གི་ནས་ནི་རང་དགར་གི་འཚོ་བའི་ཁྲོད་གི་སྐད་ཆ་ཆ་གི་བཤད་ནོ་གི་ད་རིན་ཐང་གི་ལྟ་བ་ད་དེ་ད་རེས་ལྟ་དགོས་ནི་རེད། ད་དེ་མོ་ཡིན་སོང་ནས་ན་ང་ཆོ་གི་ད་རེས་གི་ད་ཞི་མཐུན་ཟེར་གི་འདུག་རྒྱུ་ཡིན་ན་འདྲ། འཆམ་མཐུན་ཟེར་གི་འདུག་རྒྱུ་འདི་ཡང་ན་རང་ང་ད་རེས་གི་ད་སྒྲ་ཙམ་ཟིག་མ་གཏོགས་ཟེར་མིན་ན་སྤྱི་ཚོགས་གི་ཁྲོད་དུ་དངོས་སུ་ཞུགས་གི་ད་ནི་ད་འདི་གི་ནུས་པ་ཐོན་ཐུབ་གི་ཡོད་ནི་མ་རེད། དེ་འདི་ང་ཆོ་གི་མི་ཚང་མ་གི་ཅིག་ད་ཅིག་བགྲོ་གླེང་ཡིན་ན་འདྲ་གི། སྐད་ཆ་ཡིན་ན་འདྲ་གི། དེ་ཚང་མ་གི་ནང་ང་ད་རེས་གི་ད་མྱི་འདི་མྱི་ཡག་པ་ཡིན་ནི་རེད། མྱི་ད་རེས་བསམ་པ་ཡག་པ་ཡིན་ནི་རེད། ད་འདི་མྱི་དྲང་མོ་ཡིན་ནི་རེད་ཟེར་ཡི་ད་ན་ད་འདི་རིན་ཐང་གི་ད་རེས་གི་ལྟ་བ་ཟིག་གི་བཞག་གི་ད་ན་འདི་ཡར་ཚད་མཐོན་པོ་ཟིག་ག་ཚང་མ་གི་བརྩི་རྒྱུ་ཟིག་ཡིན་འཇོག་ན་དེ་ནས་ད་རེས་རིམ་གྱིས་མི་དེ་དག་ཚོ་ཐམས་ཅད་ད་སློབ་སྦྱོང་བྱས་ཁྱེར་ཡོང་བ་ད་ན་ད་སྤྱི་ཚོགས་གི་ཁྲོད་ན་མི་དྲང་བདེན་ཅན་ད་ནི་མི་བཟང་བོ་འདི་མོ་ཆི་མོ་ཟིག་ག་གི་ད་འདི་ལྟར་དུ་ད་རེས་ང་ཆོ་ག་ཡང་ན་འདི་མོ་ཟིག་ཏུ་གྱུར་སོང་ན་བསམ་མེད་དུ་ད་རེས་སློབ་སྦྱོང་བྱེད་ས་གི་དམིགས་ཡུལ་ཟིག་ཏུ་གྱུར། ད་དེ་མོ་ཁྱེར་འོང་དུས་ངས་བལྟས་ན་ད་རེས་སྤྱི་ཚོགས་གི་གྲུབ་ཆ་འདི་ནང་ལ་ཡང་ད་རེས་དྲང་བདེན་གི་གྲུབ་ཆ་དེ་མང་ངེ་ཁྱེར་འོང་། དེ་ནས་ད་རེས་གི་ནི་ལྡོག་ཕྱོགས་དེ་ཉུང་ངེ་ཁྱེར་འོང་དུས་དེ་ནས་ད་གང་དང་གང་ཡིན་ན་དངོས་པོ་ཆོས་ཉིད་ཀྱི་སྒོ་གི་ནས་ནི་དེ་ནས་ད་རེས་གི་ད་ཅིག་འཆམ་མཐུན་གི་སྤྱི་ཚོགས་འདི་ཧ་ཅང་ད་རེས་གི་ཅིག་ཚང་མ་ལ་ད་རེས་གི་བདེ་ཞིང་སྐྱིད་པ་འོང་རྒྱུ་གི་ནི་དེ་མོ་ད་རེས་རྣམ་པ་ཡོད་ནི་རེད། ད་མི་རང་སྟེང་གི་འཆམ་མཐུན་འདྲ་མི་དང་མིའི་བར་གྱི་འཆམ་མཐུན་ཨ་ནི་བཤད་བཏང་ནི་རེད་ན། ད་ངས་གཞུང་ལུགས་ཀྱི་ཐོག་ན་གཏན་འཁེལ་ཡོད་ནོ་འཆམ་མཐུན་གྱི་གཞི་རྩའི་རྩ་དོན་དྲུག་ཡོད་གི། དེ་ངས་ཅིག་འདོན་རྒྱུ་ཡིན་ན། ངས་རྒྱུ་ཆ་ཟིག་བཙལ་ནས་ད་གཏན་འཁེལ་ཡོད་ནོ་འཆམ་མཐུན་སྤྱི་ཚོགས་ཟིག་ཡིན་ན་ད་གཞི་རྩའི་རྩ་དོན་དྲུག་པོ་གང་ཡིན་ཟེར་ན་ད་གཏན་འཁེལ་ཡོད་ནོ་དེ་རེད། དམངས་གཙོ་དང་ཁྲིམས་སྐྱོང་འདི་དང་པོ་རེད། དེ་འཕྲོ་ད་དྲང་བདེན་དང་དྲང་ཕྱོགས་རེད། དེ་འཕྲོ་ད་ཁ་དན་ཚིག་གནས། བརྩེ་སེམས། དེ་འཕྲོ་ད་གསོན་ཤུགས་ལྡན་པ་དང་བདེ་འཇགས་རིམ་ལྡན། དེ་འཕྲོ་མྱི་དང་རང་བྱུང་ཁམས་ཀྱི་འཆམ་མཐུན་ཡིན་ནོ་གི་སྤྱི་ཚོགས་འདི་ད་ཆ་ཡི་གཏན་འཁེལ་ཡིན་ནོ་གི་གཞི་རྩའི་རྩ་དོན་དྲུག་རེད། ད་འདི་ཆི་ད་ཅིག་བཤད་ནོ་དེའི་ནང་ན་དྲང་བདེན་གྱི་ཕྱོགས་ལ་ཡོད་གི་རེད་ན། ད་འདི་གཞུང་ལུགས་ཀྱི་གཏན་འཁེལ་ཡིན་ནོ་འདི་རེད། ད་གཞུང་ལུགས་རང་བཞིན་གྱི་ཧ་ནས་གི་སྐད་ཆ་འདི་ངས་ད་ཅིག་བཤད་བཏང་ན་ནང་དོན་གོ་རྒྱུ་འདི་རེད་ན། གཞུང་ལུགས་ཀྱི་ཐོག་ནས་གོ་གཏོང་ནོ་ར་ལག་བསྟར་ཡེད་རྒྱུ་འདི་གཉིས་ཀྱི་བར་ད་འགལ་ཆ་ཟིག་ད་ཆེན་པོ་ཟིག་ཡོད་གི། ད་སུ་དང་སུ་ཡིན་ན་དེ་རེད། ང་རང་སྟེང་ཡིན་ན་དེ་རེད། མ་ཡིག་མ་བྱས། མྱི་དང་མྱིའི་བར། མྱི་དང་སྤྱི་ཚོགས། མྱི་དང་རང་བྱུང་ཁམས་མ་བྱས། རང་སྟེང་གི་འཆམ་མཐུན་གྱི་ང་འདྲ་མ་ཟིག་ཡིན་ན་རང་སྟེང་འདི་ལ་ལས་འབྲས་དཀའ་ཁག་ཐུག་རེ་ཡོད་གི། ལས་འབྲས་ཡང་མི་ཐུག་གི། དྲང་མོ་ཞུ་དགོས་ཀྱི་རེད། ད་ཁྱེད་མཁན་པོ་མྱི་དང་མྱི་བཤད་བཏང་ན་མྱི་དང་སྤྱི་ཚོགས་བར་གྱི་འཆམ་མཐུན་འདི་ཅིག་མི་བཤད། ད་ངས་མྱི་དང་སྤྱི་ཚོགས་བར་གྱི་འཆམ་མཐུན་ཟེར་ན་ད་རེས་ཕལ་ཆེ་བ་ད་རེས་གི་ཅིག་བཤད་ནི་རེད། ད་ཡིན་ན་ཡང་དེའི་ནང་གི་ད་འདི་ན་དྲང་བདེན་ཡིན་ན་ར་འདྲ་གི། དམངས་གཙོ་ཡིན་ན་ར་འདྲ་གི། དེ་བཞིན་དུ་ནི་དེ་ནས་ད་རེས་རང་བྱུང་ཁམས་གི་རང་བྱུང་ཁྲིམས་སྐྱོང་། ད་འདི་མོ་ཚོ་ཐམས་ཅད་དུ་ནི་དངོས་གནས་གི་ཅིག་འཆམ་མཐུན་ཡོང་རྒྱུ་གི་རྒྱུ་རྐྱེན་ད་རེས་གཙོ་བོ་ཟིག་གི་སོང་བ་ནི་རེད། རྒྱུ་རྐྱེན་གཙོ་བོ་ཟིག་གི་སོང་བ་ནི་རེད། ད་དུ་རང་ང་ད་རེས་གི་གཞུང་ལུགས་གི་སྐབས་ན་བཤད་ནི་ཙམ་ཟིག་གི་ངས་ད་རེས་ཟེར་རྒྱུ་རེད། ཡག་པ་ཟིག་ཏུ་ཅིག་གོ་བ་རག་ཐུབ་གོ་ནི་མ་རེད། ད་དཔེར་ན་ད་རེས་གི་འདི་མཚམས་གི་ཡིན་ན་ད་རེས་དྲང་བདེན། དེ་ནས་དྲང་བདེན་ཟེར་གི་འདུག་རྒྱུ་འདི་ད་ཆི་མོ་ཟིག་གི་སྟེང་གི་འགྱོ་དོན་ནི་རེད་ཟེར་ན། མི་ཟེར་རྒྱུ་འདི་སུ་དང་སུ་ཡིན་ན་ར་ནི་ད་ཅིག་ཁ་གི་ད་རེས་གི་དྲང་མོ་བདེན་པ། ང་ཅག་གི་འཇིག་རྟེན་གི་དཔེ་ཟིག་གི་ནང་ན་ད་རེས་གི་ཅིག་བློ་དཀར་རྡོ་བཞིན་དུ་ད་རེས་གི་བརྟན་དགོས་ཟེར་གྱི་ནི་འདྲ། དེ་བཞིན་དུ་གཏམ་དཀར་བཞིན་དུ་དྲང་དགོས་ཟེར་གྱི་ནི་འདྲ། དེ་ནས་ད་རེས་དྲང་མོ་འདི་དེ་ནས་འཇིག་རྟེན་གི་སྲོལ་རྒྱུན་གི་དབང་དུ་བྱས་ན་ར་ནི་དེ་གི་ཡག་པ་ཟིག་ག་འཇོག་ནི་རེད། དེ་ནས་ང་ཅག་གི་ཅིག་དམངས་ཁྲོད་གི་ཟེར་དགོས་ན་ར་ནི་ཨོ་ད་འདི་ཁྱིམ་ཚང་འདི་ཚང་གི་མྱི་འདི་ཧ་ཅང་ད་རེས་ཡག་པ་ཟིག་ཡིན་ནི་རེད། མྱི་དྲང་མོ་བདེན་པ་བདེན་སྐྱེས་དྲང་དགར་ཟིག་ཡིན་ནི་རེད་ཟེར་ཡི་ད་ན། དེ་ནས་ད་རེས་ང་ཅག་གི་བོད་གི་སྲོལ་རྒྱུན་གི་སྐབས་ན་ཡང་ནི་དེ་ལྟར་ད་རེས་བཤད་རྒྱུ་རེད། ད་ཡོད་ནི་རེད། ད་དེང་སང་གི་ངས་བལྟས་ན་ཅིག་ཁྱད་པར་དུ་ད་ཅིག་ན་གཞོན་ད་ནི་འདི་མོ་ཚོ་ ཚོ་ཐམས་ཅད་ཀྱི་ནང་ང་ཡང་ན་དྲང་བདེན་གྱི་ད་རེས་སློབ་གསོ་འདི་ཅིག་གཅིག་མྱོང་གི་ཡོད་ནི་རེད། གལ་ཏེ་ད་རེས་དྲང་བདེན་གྱི་སློབ་གསོ་དང་ན་དྲང་བདེན་གྱི་དེ་གལ་ཆེ་བའི་རང་བཞིན་ཅན་པོ་འདི་ཡ་ཧ་ཟིག་ཏུ་ད་རེས་གི་ངོ་སྤྲོད་ཡོང་མ་ཐུབ་ཀྱི་ཅན་ཟིག་ཡིན་ན། ད་མི་ཟིག་འདུག་ཀྱོ་དུ་ད་རེས་གི་སྤྱི་ཚོགས་ཡིན་ན་འདྲ། ཁོར་ཡུག་ཡིན་ན་འདྲ་གི་འདི་མོ་གི་ནི་ཤུགས་རྐྱེན་རྒྱ་ཆེན་པོ་ཐེབས་པའི་ཁྱེར་འོང་ད་ན། ད་དེང་སང་ཅིག་ངས་བལྟས་ན་ཅིག་རྒན་པོ་ད་ཡར་ཅིག་ལོ་ཡར་ཐོན་ནི་ར་འདི་མོ་ཐམས་ཅད་དུ་མྱི་དྲང་མོ། དེ་ནི་སྐད་ཆ་བཤད་ན་ར་ནི་ཡིད་རྟོན་འོས་ས་དང་ན། དེ་བཞིན་དུ་བྱ་བ་སྒྲུབ་ན་ར་ནི་ཅིག་རང་དང་ན་གཞན་གང་ཡང་བསམ་བློ་བཏང་ངེ་དང་ན་བྱ་བ་ཡག་པ་སྒྲུབ་དག་གི་མྱི་ཧ་ཅང་ད་རེས་མང་ཟིག་རེད། ད་ཡང་ཅིག་ལོ་ཆུང་དང་ན་འདི་མོ་ཚོ་ཐམས་ཅད་ཀྱི་ནང་ན་ཡང་ཅིག་ད་རེས་ཀྱི་དྲང་བདེན་དང་འདི་མོ་གི་མྱི་ཧ་ཅང་ཡག་པ་གསོ་སྐྱོང་ཡོང་གི་ཡོད་རེད། ད་ན་ཡང་ཅིག་ལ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 ་དུ་ཅིག་དེང་སང་སློབ་གསོ་འདྲ་དང་མི་འདྲ་བ། ཁྱད་པར་དུ་ཡང་ན་ནུབ་ཕྱོགས་ཀྱི་ཅིག་ད་རེས་སློབ་གསོ་ཅིག་འདྲ་དང་མི་འདྲ་བ་གི་ཅིག་ཤུགས་རྐྱེན་གྱི་ཅིག་ཐེབས་པའི་ཁྱེར་འོང་དུས། དེ་ནས་ཅིག་ད་དེང་སང་ཅིག་རིག་པ་ཕྲ་མོ་གི་རྣམ་པ་འདྲ་མི་འདྲ་ལས་ཁྱེར་ཡོང་བ་ད་ན། ད་ཅིག་མྱིའི་བར་གྱི་སྐད་ཆ་བཤད་ན་ར་ནི་ཅིག་ཡིད་རྟོན་མེད་ས་འདྲ་འདྲ། དེ་བཞིན་དུ་བྱ་བ་སྒྲུབ་ན་ར་ནི་ཅིག་ཡིད་མ་ཆེས་པ། ད་དེ་མོ་གི་ཅིག་གནས་ཚུལ་མང་ཟིག་ཏུ་མཐོང་གི་ཡོད་ནི་རེད། དེ་ཡིན་དུས་ངས་བལྟས་ན་ད་རེས་ད་ཐོག་དང་པོ་དུ་ཅིག་སྤྱི་ཚོགས་འདིའི་ཁྲོད་ད་རྒྱ་ཆེན་པོའི་སྒོ་གི་ཁོར་ཡུག་ད་རེས་རྒྱ་ཆེན་པོའི་སྒོ་གི་ནས་ནི་ད་ཅིག་འཆམ་མཐུན་གྱི་སྤྱི་ཚོགས་ཀྱི་གལ་ཆེ་བའི་རང་བཞིན་ཅན་པོ་འདི་ཅིག་ཚང་མ་གི་ར་སྤྲོད་ཐུབ་ནི་ཟིག་ད་ཡ་ཧ་ཡི་ཅིག་ཚང་མ་གོ་འགྱོ་རྒྱུ་ཟིག་ཆི་རེད་ཟེར་ན། ཁ་སང་དེ་རིང་ཅིག་འཆམ་མཐུན་ཟེར་ན་ར་འདྲ་གི། ཅིག་མཐུན་འཇུག་ཟེར་ན་འདྲ་གི། ཚང་མ་གི་ཅིག་ད་ཞི་བདེ་གི་ཐད་ད་ནི་ཅིག་སེམས་གི་སྟེང་གི་ནས་ནི་ཅིག་ཕན་ཚུན་འདི་མཐུན་ན་ཡག་པ་རེད་མ་གཏོགས་ཟེར་མིན་ན། ད་འདི་ན་ཅིག་རྩོད་པ་དང་ནི་འགལ་བ། དེ་བཞིན་དུ་ནི་ཅིག་སྐད་ཆ་ཟིག་བཤད་ནི་ཡིན་ན་ར་ནི་ད་རང་ཁོ་ན་མ་གཏོགས་ཟེར་མིན་ན། ཅིག་གཞན་ན་ད་རེས་ཟུར་ཟ་ད་ཁྱད་གསོད་ད་ནི་དེ་བཞིན་དུ་ཅིག་དམའ་འབེབས་ད་འདི་མོ་གི་སྐད་ཆ་བཤད་དགོས་ད་དེ་ཁྱེར་འོང་དུས། ད་དེ་ནས་ད་རེས་ཅིག་མི་བདེ་བ་དང་ནི་མི་མཛའ་བ། དེ་བཞིན་དུ་ནི་ཅིག་འཁྲུག་གཞི་འདྲ་དང་མི་འདྲ་བ་མང་ཟིག་ཏུ་ད་རེས་བུད་དེ་ཁྱེར་འོང་རྒྱུ་འདི་ཆོས་ཉིད་རེད། དེས་ན་ང་ཚོ་གི་རང་ཁུལ་གི་ཅིག་མྱི་སུ་དང་སུ་ཡིན་ན་ར་ནི་སྐད་ཆ་བཤད་ནི་ཡིན་ན་འདྲ་གི། བྱ་བ་སྒྲུབ་ནི་ཡིན་ན་ར་འདྲ་གི། སྐུ་ན་གོང་བ་ཅིག་མྱི་སུ་ཡིན་ན་རང་ང་བསམ་བློ་མི་གཏང་ནི་ཅིག་ཡོད་ནི་མ་རེད། ད་རང་ང་བསམ་བློ་གཏང་རྒྱུ་བོ་དེ་ཡང་ན་ཅིག་གཞན་ལ་གནོད་པ་མི་བྱེད་ཀྱི་ད་ན། གཞན་ལ་ད་རེས་སྡུག་བསྔལ་མི་གཏོང་བ། ད་འདི་མོ་ཟིག་གི་ད་རེས་རྩ་བའི་རྨང་གཞིའི་སྟེང་གི་ནས། དེ་ནས་ད་རེས་ཅིག་རང་གི་ཁ་གསོ་ཐུབ། རྒྱབ་འགེལ་ཐུབ། དེ་བཞིན་དུ་ནི་ད་རེས་གི་བྱ་བ་སྒྲུབ་ཐུབ་ན་ར་འདི་མོ་ཐ་ད་ན་དེ་ཅིག་ཐབས་གང་ལ་གང་འདུལ་གི་ནས་ནི་ཅིག་སྒྱུ་རྩལ་འདྲ་དང་མི་འདྲ་བའི་སྒོ་གི་ནས་ནི་བྱ་བ་སྒྲུབ་ན་ཅིག་མི་འགྲིག་ས་ཡོད་ནི་མ་རེད། ད་ནི་ད་ངས་བལྟས་ན་ད་རེས་སྤྱི་ཚོགས་འཆམ་མཐུན་དང་ནི་མིའི་བར་གི་འཆམ་མཐུན་ཟེར་གི་འདུག་རྒྱུ་དེ་གཙོ་བོ་འདི་དེང་སང་གི་ད་རེས་གི་སེམས་འདི་ད་རེས་ཅིག་ད་བསམ་པ་དགེ་བ། དེ་ནས་ད་རེས་སེམས་དགེ་བ། ད་འདི་མོ་ཟིག་གི་རྨང་གཞི་སྟེང་སོང་ན། དེ་ནས་ཅིག་ཧ་ཅང་ད་རེས་མངོན་དུ་གྱུར་རྒྱུ་བོ་དེ་ཅིག་ལས་སླ་པོ་འདྲ་འདྲ། མྱི་རང་ངོས་ནས་ཡིན་ན་ར་ནི་ཅིག་གལ་ཏེ་ཅིག་སྤྱི་ཚོགས་ཀྱི་འཚོ་བའི་ཁྲོད་དུ་ནི་ཅིག་སྡུག་བསྔལ་འདྲ་མི་འདྲ་དང་ནི། དེ་བཞིན་དུ་གཞན་གྱིས་ཅིག་མི་དྲང་བ་འདི་མོ་ཟིག་བསྐོར་རེ་ཁྱེར་འོང་ན་ནི། ད་རང་སེམས་དཔང་བོ་བཞག་གི་ཁྱེར་འོང་ད་ནི་གཞན་ལ་ཅིག་ད་རེས་གནོད་པ་འདི་བྱེད་མི་ཉན་བསམ་རྒྱུ་དམ་བཅའ་ཡི་ཁ་བཟོ་བཅུག་ན། ནམ་ཞིག་གི་གནས་སྐབས་ན་ཅིག་ད་རེས་ད་ཅིག་ང་ཅག་གི་ཆེན་གོ་ད་རེས་དུང་དཀར་པོ་འདམ་གི་བུད་ནི་འདྲ་འདྲ། རྟ་རྒྱ་ར་ཁའི་བུད་ནི་འདྲ་ཟེར་འཇིག་རྟེན་ན་དཔེ་ཟིག་ཡོད་ནི་རེད། དེ་འདི་གནས་སྐབས་སུ་དེ་ཅིག་མ་ཉེས་ཁ་གཡོག་ད་ནི་རང་ང་ཅིག་མི་མཐུན་པ་ཅིག་འདྲ་མི་འདྲ་ཟིག་ཡོང་རྒྱུ་ཟིག་ཡིན་ན་ར་ནི། ད་ཁིར་གི་བསམ་པ་བཟང་བོ་ཟིག་ད་དེ་ཁྱེར་འོང་དེ། དེ་ནི་ནམ་ཞིག་གི་གནས་སྐབས་ན་ཉི་མ་སྤྲིན་ལས་གྲོལ་བ་བཞིན་ཟེར་གྱི་ནི་ར། ད་དེ་མོ་གི་ནས་ནི་ཅིག་ད་རེས་སྡུག་བསྔལ་ཐམས་ཅད་རང་ཞི་སོང་བས་ད་ནི། ད་མྱི་རང་ཆ་ག་ར་ནི། ཨོ་ད་འདི་མྱི་འཇིགས་ཤ་ཟིག་རེད། ངོ་མས་ད་རེས་འདི་ཅིག་ད་རེས་ཅིག་འདྲ་མི་འདྲ་གི་རྐྱེན་དང་མང་བོ་ཟིག་དང་འཕྲད་ནི་རེད། ད་ཡིན་ན་ཡང་ན་ཁོ་རང་གི་རང་ཚུགས་མི་ཤོར་གྱི། ད་གཞན་ན་ད་རེས་གནོད་པ་དེ་སྐྱེལ་མ་ཐུབ་བསམ་རྒྱུ་བོ་མྱིའི་ད་རེས་གཤིས་ཀ་འདི་ངས་བལྟས་ན་ཡག་པ་ཟིག་དང་མངོན་དུ་གྱུར་འོང་རྒྱུ་རེད། དེ་དུས་ད་རེས་སྤྱི་ཚོགས་འཆམ་མཐུན་ཟེར་གི་འདུག་གི་ཁ་ཙམ་མ་ཡིན་པ་དོན་གི་སྟེང་གི་ཡང་ན་མི་རང་རང་སོ་སོའི་ད་རེས་གི་ངོ་གི་ནས་ན་འདི་ཅིག་མངོན་དུ་གྱུར་རྒྱུ་བ་དཀའ་ལས་ཆེན་པོ་ཟིག་ཡོད་ཀྱི་མ་རེད་བསམ་གི། རེད། ཁ་མོ་དེ་ན་ཁྱོད་ལན་བཏབ་ནོ་འདིའི་ནང་ནས་ངས་ཡང་བསྐྱར་འདྲི་ཚིག་ཟིག་འདྲི་ཡིན་ན། སྔོན་གི་དུས་ད་འུ་ཆོའི་རྒན་པ་རིགས་ཀྱི་ཁ་ནང་ནས་བཤད་ནོ་གོ་ནི་རེད། སྔོན་གི་དུས་དེ་ད་རྒན་རབས་པ་དེར་ཀ་མྱི་གཤིས་སྤྱིར་བཏང་གི་དེ་རིང་ནངས་ཁ་གི་མྱི་བལྟས་ན་མྱི་གཤིས་ཡག་པ་ཟིག་ཡིན་དགོ་གི་ཡིན་ན། རེད། དེ་ཤེས་དང་ཡང་དེ་རིང་ནངས་ཁ་མྱི་དང་སྤྱི་ཚོགས་གི་འབྲེལ་བ་ཟེར་གོ་རེད། སྤྱི་ཚོགས་འདི་མྱི་གང་མང་ཟིག་གིས་གྲུབ་ནི་ཟིག་རེད། རེད། མྱི་གང་མང་གི་ཚོགས་པ་གང་མང་། ཚོགས་པ་གང་མང་གི་སྤྱི་ཚོགས་གང་མང་གྲུབ་ཟིག་ཟིག་ཡིན་ན། དེ་དང་ན་མ་ཁ་མྱི་ཐུག་ཡོད་གི་རེད། དེང་གི་དུས་འདི་ཡིན་གྱི་ན་སྔོན་ཆད་ན་ད་ཅིག་ཡིད་རྟོན་རུང་བ། ཁ་དན་ཚིག་གནས་གི་མྱི་འདི་མོ། དྲང་ཕྱོགས་གི་དྲང་བདེན་གི་མྱི་འདི་མོ་ཅིག་མཐོ་ས་བརྩི་གི་རེད། དེ་རིང་ནངས་ཀ་དཔལ་འབྱོར་གི་དུས་སྐབས་འདི་ཐོན་བཏང་ན། དཔལ་འབྱོར་ཟིག་ར་ཚོང་གཉེར་གོ་ནང་ན་ཅིག་གཡོ་སྒྱུ་ར་ཟེར་མི་ཉན་ར། ད་གཡོ་སྒྱུ་ར་ཐབས་ཟུང་འབྲེལ་ཟིག་ཡོད་གི། དེ་རེད་ལ། དེ་ར་དྲང་མོ་བཤད་ན། ཁ་སྐད་གི་བཤད་ན་དེ་རེད་ར། ཐབས་འདིའི་ནང་ན་ད་མྱི་དྲང་བདེན་རིགས་གིས་ད་ཆེ་ཕྱོགས་གི་ཚོང་ཤེས་ནི་མ་ར། ད་འུ་ཆོ་བོད་གི་ས་ཆ་བཤད་གོ་ནི་འདི་བོད་གི་ལེ་ཚན་རེད། ཁ་བརྡ་ལེ་ཚན། དེ་དང་ད་དྲང་བདེན་རིགས་གིས་ཁེ་གང་མང་མང་ཟིག་ཟ་གོ་གི། དེ་དང་ཁྱེད་ད་ཅི་བཤད་གོ་ནི་ད་དྲང་ཕྱོགས་གི་འདི་མི་དཔེ་ད་དང་གོམ་རོགས་གོ་ད་འདི་ཆེ་ཁེ་མང་ང་ཟིག་ཟོས་གཏོང་གི་ཡ། དེ་དང་ན་ལྟད་མོ་ཟིག་ཡིན་གྱི་ན་ཁེ་འདི་ཟོས་ནས་མུ་མཐུད་དུ་ད་འདི་ཨ་ཀོམ་གི་དེ་བུད་འགྱོ་རྒྱུ་རེད། ན་དེ་མོ་མྱི་ར་ཡོད་ཀྱི་རེད། འུ་ཆོས་ཁས་ལེན་དགོས་ཀྱི་རེད། ཡང་ མྱི་རེ་མོ་འཇིག་རྟེན་ན་འཚོ་བ་རོལ་ལས་དོ་ནི་རེད། དེ་ཡི་སྟེང་ན་ཁོས་གཅིག་གཉིས་ཟིག་གསོས་བཏང་དེ་འཕྲོ་ད་ཁུར་གི་ར་དྲང་ཕྱོགས་གི་ད་དང་དང་ཧ་གི་རྗེས་འབྲང་རྒྱུ་ར་དཔེ་རྒྱུ་རེད་འདོད་གི་ཡ། ད་འདི་མོ་ཁྱོད་བཤད་རྒྱུ་སྐད་ཆ་ཆི་ཟིག་ཡོད་གི། ད་ངས་བལྟས་ན་ད་རེས་སྤྱི་ཚོགས་ཀྱི་ཁྲོད་དུ་ཁ་སང་དེ་རིང་གི་ངས་ད་རེས་ཟེར་གྱི་བ་རེད། གཙོ་བོ་དུ་ང་ཆོ་གི་མི་མང་ས་བོ་གི་བསམ་བློ་གཏོང་ས་དུ་ཅིག་དམིགས་བསལ་བ་འདྲ་ཟིག་ཁ་གོ་ནི་རེད། ད་ང་ཆ་གི་བོད་ཡུལ་ཟེར་གྱི་ཡོད་མ་རེད། དེང་སང་འཛམ་བུ་གླིང་གི་མི་མང་བོ་ཟིག་གི་ཡང་ན་འདི་ཡ་ད་རེས་སེམས་ཁུར་བྱེད་དགོས་ནི་རེད། རེད། ལྟ་མཁན་རྣམ་པ། དུས་ཚོད་ཀྱི་དབང་གིས་དེ་རིང་གི་ཁ་བརྡ་ལེ་ཚན་གཏོང་མཚམས་འདི་ནས་འཇོག། ཐེངས་རྗེས་མའི་ཁ་བརྡ་ལེ་ཚན་ནི་ང་ཚོས་མུ་མཐུད་དུ་མཁན་ཆེན་བསོད་དར་རྒྱས་དང་མཉམ་དུ་འཆམ་མཐུན་སྤྱི་ཚོགས་ཕྱོགས།